ད་རིང་ང་ཚོ་སུད་སི་གི་གྲོས་ཚོགས་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་དགུ་སྟོན་འཁྲུངས་སྐར་སྲུང་བརྩི་ཐེངས་དང་པོ་དེ་ཚོགས་པ་ཡིན། ཨ་ནི་སྲུང་བརྩི་སྐབས་སུ་སུད་སི་གི་གྲོས་ཚོགས་འཐུས་མི་50་ཞིག་མཉམ་ཞུགས་གནང་སོང་། འདི་ནང་ལ་ཡ་ད་གཙོ་བོ་འདྲ་བོ་དེ་ང་ཚོ་བོད་དོན་རྒྱབ་སྐྱོར་གྱི་ཚོགས་པ་ནང་ནས་ད་ཚོགས་གཙོ་གསུམ་ག་ལོ་ཕེབས་སོང་། ད་ལྟ་ཇི་ནི་ཝ་གི་ནི་ཀོ་ལཱས་ཝལ་ཌར་རེད། ཨ་ནི་ཛུ་རིག་ནས་ཕ་བི་ཡན་མོ་ལི་ན། ཨ་ནི་ད་ག་ནང་བཞིན་གྱི་ནིག་གུ་གར། ཁོ་རང་གསུམ་ཆ་ཕེབས་ནས་ཨ་ནི་གཏམ་བཤད་རྒྱས་ཤིང་བཟང་ང་གནང་སོང་ཞུ་ཡ་ཡིན་རོ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་བོད་པའི་གི་ད་སྐུ་མགྲོན་དང་དེ་ཚོ་ཅིག་གདན་འདྲེན་ཞུས་ཡོང་དུས་སྒང་ལ་ཡ་འདི་ནང་ལ་ཡ་ད་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་རེད། ཨ་ནི་བོད་རིགས་ཚོགས་པ་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ། བུད་མེད་ལྷན་ཚོགས་ཀྱི་སྐུ་ཚབ། ཨ་ནི་དེ་ནས་ང་ཚོ་GSTF་ཞུ་དགོས་རེད་པ། ད་སུད་བོད་མཐུན་གྲོགས་ཀྱི་ཚོགས་གཞོན། ཁོ་རང་ད་ལྟ་སུད་སི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཨ་ནི་དྲུང་ཆེ་ཡང་གནང་གི་གཅིག་ལྕོགས་གནང་གི་ཡོད་རེད། ཨ་ནི་ང་ཚོ་ཚང་མ་དེ་ལ་ཡ་ད་དགུ་སྟོན་སྲུང་བརྩི་དཔེ་ཡག་པོ་ཅིག་བྱུང་སོང་ཞུ་ཡ་ཡིན། འདིའི་ནང་ལ་ཡ་བཀའ་མོལ་གནད་འགག་ཆེ་དེ་ཚོ་ད་མུ་མཐུད་ནས་ཅིག་བོད་དོན་སྒང་ལ་ཡ་རྒྱབ་སྐྱོར་རེད། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་དེ་ད་ད་ལྟ་ཆོས་དད་རང་དབང་དང་འབྲེལ་བ་ཡོད་པ་འདི་སྒང་ལ་ཡ་བཀའ་མོལ་གནང་སོང་ཞུ་ཡ་ཡིན། ཨ་ནི་འདི་ནས་ད་ང་རང་ཚོ་ངོས་ནས་ཨ་ནི་ཐེངས་དང་པོ་འདི་འདྲའི་ཚོགས་པ་དང་ཨ་ནི་སུད་སི་གྲོས་ཚོགས་འཐུས་མི་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གནང་པ་འདི་ལ་ཡ་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཨ་ནི་མ་འོངས་པ་ལ་ཡ་ད་ཅིག་དུས་ཚོད་ཉག་ཕྲ་ག་ཅིག་སླེབས་ཡོང་དུས་སྒང་ལ་ཡ་ཨ་ནི་རྣམ་པ་ཚོ་ཚང་མས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་རེ་སྐུལ་ཞུ་ཡ་གི་གོ་སྐབས་བྱུང་སོང་ཞུ་ཡ་ཡིན། འདི་ནས་ད་སྤྱི་ཡོངས་ཀྱི་སུད་སི་ནང་ལ་ཡ་རྣམ་པ་ཚོ་གིས་གཟིགས་གནང་པ་ཡིན་ན། གྲོས་ཚོགས་ནང་ལ་རྒྱབ་སྐྱོར་དཔེ་ཡག་པོ་ཡོད་ལ། ཨ་ནི་ད་ག་ནང་བཞིན་གྱི་གཞུང་དང་མངའ་སྡེ་གཞུང་དང་ཁོང་ཚོ་ཚང་མས་ཀྱི་བོད་དོན་སྒང་ལ་ཡ་ཐུགས་སྣང་གནང་གི་འདུག་ལ། ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཡིན་པ་ཡིན་ནའི་འདྲ། ད་མ་འོངས་པ་གི་གནད་དོན་ག་རེ་བྱུང་པ་ཡིན་ནའི་འདྲ། འདི་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་གི་ཏན་ཏན་ཁོ་རང་ཚོ་གིས་ཁས་ལེན་བྱེད་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་ངའི་རྒྱབ་ཏུ་ཡོད་པའི་གི་ཁང་པ་དེ་སུད་སི་གྲོས་ཚོགས་རེད། དེའི་ནང་ལ་ཨ་ནི་སུད་སི་སྐུ་ཚབ་དོན་གཅོད་ཁང་དང་ཨ་ནི་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་སུད་བོད་མཛའ་འབྲེལ་ཚོགས་པ་ལྷན་རྒྱས་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཐམ་པ་ཕེབས་པའི་གི་མཛད་སྒོ་ཆུང་ཆུང་ཅིག་ད་ལྟ་བྱས་ཚར་རེད། བྱས་ཏེ་ཨ་ནི་དེ་རིང་མཛད་སྒོ་དེ་ལ་ཡང་ཨ་ནི་གཅིག་གི་ཁོ་རང་ཚོ་གྲ་སྒྲིག་བྱེད་མཁན་ཚོ་གིས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེའི་གི་ལོ་རྒྱུས་ཐོག་ལ་པར་གྱི་འགྲེམས་སྟོན་ཆུང་ཆུང་ཅིག་བྱས་ཤག་དེ་འདྲ་བྱས་ཏེ་ཨ་ནི་གྲོས་ཚོགས་ཀྱི་ཚོགས་མི་གཅིག་གི་ཆབ་སྲིད་ཀྱི་ཚོགས་པའི་གི་དབུ་ཁྲིད་དང་ཚོགས་མི་མང་པོ་ཕེབས་སོང་། དེ་ཡིན་ཙང་དེ་རིང་ཨ་ནི་འདི་ང་ཚོ་འཛོམས་པ་དེ་ཨ་ནི་གོ་ཆོད་པ་ཅིག་དང་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག་ལྷག་དོན་དུ་ད་ལྟ་སུད་སི་དོན་གཅོད་ཁང་ནས་ཨ་ནི་ད་ལྟ་སུད་སི་གི་གྲོས་ཚོགས་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཅིག་གི་ཆེས་མཐོའི་གི་ཨ་ནི་ཅིག་གི་ཆེས་མཐོའི་གི་ཨ་ནི་ཅིག་གི་གྲོས་ཚོགས་ཀྱི་ཚོགས་མི་འཛོམས་ཏེ་ཨ་ནི་དུས་ཆེན་ཆུང་ཆུང་ཞིག་བཏང་པ་དེ་ཐེངས་དང་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མུ་མཐུད་དུ་འདི་འདྲ་བྱེད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ཨིན་དེ་རིང་ང་ཚོས་དམིགས་བསལ་དེ་ལ་བྷན་ལ་སུད་སི་གི་གྲོས་ཚོགས་དེ་ལ་འཛོམས་ཡ་རག་སོང་། ཨ་ནི་སུད་སི་པར་ལི་མེན་ཊ་རི་ཡན་ང་ཚོ་མི་50་ཐུག་ཡ་རག་སོང་། སྐད་ཆ་ཡག་པོ་བྱུང་སོང་། ཨ་ནི་མང་ཆེ་སུད་སི་གི་པར་ལི་མེན་ཊ་རི་ཡན་བོད་དོན་གྱི་རྒྱབ་སྐྱོར་བྱེད་ཀྱི་ཡིན། མུ་མཐུད་ནས་བྱེད་ཀྱི་ཡིན་གསུངས་སོང་། ཨ་ནི་ང་ཚོས་དེ་རིང་དམིགས་བསལ་གྱི་སྐུ་མདུན་གྱི་འཁྲུངས་སྐར་དུས་ཆེན་དེ་ལ་སུད་སི་པར་ལི་མེན་ཊ་ནང་ལ་དེ་འདྲ་བཏང་བ་ཅིག་བཏང་ཡ་རག་པ་གལ་ཆེན་པོ་རེད་བསམ་གྱི་འདུག་ཨིན་འདི་དངོས་གནས་དམིགས་བསལ་རེད་བསམ། ཐུགས་རྗེ་གནང་། ཨ་ནི་དེ་རིང་འདི་སུད་སི་རྒྱལ་ས་བྷན་གྱི་ཨ་ནི་གྲོས་ཚོགས་ཁང་དུ་སྐུ་ངོ་དོན་གཅོད་དང་ལས་བྱེད་རྣམ་པའི་གོ་སྒྲིག་གི་ཐོག་ནས་ཨ་ནི་སུད་སི་ གྲོས་ཚོགས་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་མང་པོ་ཅིག་དང་། ཨ་ནི་ང་རང་ཚོ་བོད་པའི་ངོས་ནས་སྐུ་ངོ་དོན་གཅོད། ཨ་ནི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན། ད་ག་ནང་བཞིན་གྱི་བོད་རིགས་ཚོགས་པའི་ཚོགས་གཙོ་དང་བུད་མེད་ཚོགས་པའི་ཚོགས་གཙོ། ཨ་ནི་དེ་དང་འབྲེལ་བ་གི་ད་ལྟ་ང་ཚོ་གི་ཨ་ནི་ཡེ་ད་དུང་ཨ་ནི་བོད་པ་དེ་འདྲའི་ད་ཨ་ནི་མང་པོ་ཅིག་ད་མཉམ་རུབ་ཀྱི་ཐོག་ནས་མཛད་སྒོ་ཡག་པོ་ཞེ་པོ་ཅིག་ཚོགས་ཡག་རག་སོང་། དེ་ང་རང་གི་ངོས་ནས་དེ་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་མཐོང་སོང་། གང་ཡིན་ཟེར་ན་ད་དེ་འདྲའི་གི་ཅིག་གྲོས་ཚོགས་ཀྱི་མི་མང་པོ་དེ་འདྲའི་ཅིག་ཨ་ནི་མཉམ་དུ་ལ་ད་ཅིག་ག་རེ་ཟེར་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་འཁྲུངས་སྐར་གོ་སྟོན་དང་འབྲེལ་བའི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་ཕལ་ཆེར་ད་ང་རང་ད་ལྟ་བར་དུ་མཇལ་བ་དང་པོ་ཡིན། དེ་ཡིན་དུས་ཙམ་ཧ་ཅང་གི་གནད་འགག་ཆེན་པོ་མཐོང་སོང་ལ་དགའ་པོ་ཡང་ཞེ་དྲག་བྱུང་། ཐུགས་རྗེ་གནང་། དེ་རིང་བོད་རྒྱལ་ལོ་2152 ཟླ་བ་བདུན་པའི་གི་ཚེས་26། ཤིང་འབྲུག་ལོ་ཨ་ནི་2025གི་ཕྱི་ཟླ་དགུ་པའི་གི་ཨ་ནི་ཚེས་17ཉིན་མོ་ཨ་ནི་རེས་གཟའ་ལྷག་པ་ལྷག་དཀར་གྱི་རྒྱལ་བའི་དགུ་སྟོན་གྱི་དེ་འདྲའི་གི་ད་ད་ལན་གཙོ་བོ་དོན་ཁང་གི་སྣེ་ཁྲིད་པའི་ཨ་ནི་སུད་བོད་མཐུན་གྲོགས་ཚོགས་པའི་གི་ད་ལྟ་ཚོགས་གཞོན་ཁོ་རང་ད་Tibet Parliament Group གི་སེ་ཀེ་ཊ་རི་ཆགས་ཀྱི་ཡོད་རེད། དེ་གི་ཐོག་དེ་འདྲའི་ཅིག་གོ་སྒྲིག་ཞུས་བྱས་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚང་མས་ཀྱི་ཨ་ནི་གཙོ་བོ་རི་ཀོན་དགོན་པ་མཁན་རིན་པོ་ཆེ་དབུས་པའི་ཨ་ནི་དེ་ནང་བཞིན་དོན་ཁང་ལས་བྱེད་དང་ཨ་ནི་ང་ཚོ་བོད་རིགས་མི་མང་དེ་ནང་བཞིན་སུད་སི་གི་ན་གཞོན་དེ་འདྲས་གཉིས་ཅིག་དེ་འདྲས་དེ་ད་ཁོ་རང་ཚོ་གཞུང་དོན་གྱི་ལས་ཀ་བྱེད་བཞིན་པའི་དེ་འདྲས་ཅིག་གཙོ་བོ་ད་ང་ཚོ་གི་ད་ལན་རྒྱལ་བ་རིན་པོ་ཆེ་གི་ད་དགུ་སྟོན་གྱི་སྲུང་བརྩི་ཉིན་མོ་ད་ཐེངས་དང་པོ་ཅིག་དེ་འདྲས་ཅིག་ལོ་རྒྱུས་ནང་ལ་ད་ད་ལྟ་སུད་སི་གི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་དེ་འདྲས་ཅིག་ད་ད་ལྟ་གཙོ་བོ་ནི་ཀོ་ལ་སི་ཝལ་ཌར་ཁོ་རང་ཇི་ནི་ཝ་ནས་ཡིན་པ་བྱས། ཨ་ནི་ཧྥ་བིན་མོ་ལི་ན་ཁོ་རང་ད་ལྟ་ཝེ་ནི་སི་ཝིལ་ནས་རེད། ཨ་ནི་ཁོ་རང་ཚོ་གི་ད་གོ་སྒྲིག་ཐོག་ཨ་ནི་ད་ལྟའི་གྲོས་ཚོགས་ཚོགས་བཞིན་པའི་ད་ལྟ་ཨ་ནི་དེ་འདྲས་ཀྱི་གྲོས་ཚོགས་འཐུས་མི་མང་པོ་ཅིག་དེ་འདྲས་བཅར་བྱས། དེ་ནང་ལ་ད་ད་ལྟ་མང་ཆེ་སོ་ཤལ་ཌེ་མོ་ཀེ་རེ་ཊིག་པར་ཊི་གི་རེད་ཤག་དེ་ནང་བཞིན་དེ་ཚོ་ད་ང་ཚོ་གི་ནམ་རྒྱུན་དུ་ང་ཚོ་གི་ཅིག་ག་ལ་བར་ང་ཚོ་གི་བོད་པའི་གི་རྩ་དོན་དང་དེ་འདྲས་ལ་དོ་སྣང་བྱེད་མཁན་རྒྱབ་སྐྱོར་བ་ཆགས་ཀྱི་ཡོད་རེད། ཡིན་ན་ད་ཅིག་གཏམ་བཟང་ལབ་ན་རེད། གཞོན་སྐྱེས་ཟེར་ན་རེད། དེ་ནང་བཞིན་ཨང་ཅིག་SVP་གི་དེ་འདྲས་ཀྱི་ཡང་དེ་འདྲས་ཡང་གྲོས་ཚོགས་འཐུས་མི་མཇལ་འཕྲད་བྱུང་སོང་། དེ་ནང་བཞིན་གྷི་རིན་པར་ཊི་གི་དེ་འདྲས་འཐུས་མི་བྱས། དེ་ནང་བཞིན་ད་ལྟ་ཨི་ཝང་ག་ལིཤ་གི་དེ་འདྲས་ཀྱི་པར་ཊི་བྱས། ད་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་དེ་འདྲས་ཅིག་ད་ལན་དེ་ལ་མཉམ་ཞུགས་བྱས། དེ་ཐོག་ལ་བཀའ་མོལ་རབ་དང་རིམ་པ་མང་པོ་བྱུང་སོང་། འདི་ཅིག་ང་ཚོ་ད་ལན་ང་ཚོ་གཞོན་པ་མང་པོ་ཅིག་སླེབས་ཡོད་རེད། དེ་ནང་བཞིན་ང་ཚོ་གི་ཅིག་ད་གསར་གཏོད་ལབ་ན་རེད། དེ་འདྲས་ཅིག་ང་ཚོ་གི་བོད་དོན་གྱི་དྲིལ་བསྒྲགས་དང་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་དགུ་སྟོན་གཙོ་བོ་བརྩིས་པའི་ད་འདི་ཅིག་ཨ་ནི་འདི་ང་ཚོ་གི་ད་ལན་སྲུང་བརྩི་ཡག་པོ་བྱུང་སོང་བསམ། སོ་སོ་གི་འདི་ལ་ཨ་ནི་རེ་བ་དང་མ་འོངས་པ་ཡིན་ན་དེ་འདྲས་ཅིག་ང་ཚོ་གི་གནད་ཡོད་མི་སྣ་མཇལ་འཕྲད་བྱེད་ཡག་གི་གོ་སྐབས་འདི་ད་ལན་ཅིག་གསར་གཏོད་འདྲ་བོ་ཞིག་མཐོང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། གོ་སྒྲིག་ཚོགས་གཉིས་གཙོ་བོ་ལ་ཐུགས་རྗེ་གནང་། སུད་སི་དང་བོད་རིགས་མི་མང་གི་ལིག་ཤིན་སི་ཊན་གྱི་དེ་འདྲས་གང་ཅིའི་ཚབ་ཞུས་ནས་ད་ལན་ཅིག་ད་ལྟ་གཙོ་བོ་ཐོ་མ་སི་ཁོ་རང་གི་གོ་སྒྲིག་མཉམ་རུབ་ཆོག་ཅིག་ཅིག་མཐུན་འགྱུར་རྒྱག་ཡོད་རེད། དེ་ནང་བཞིན་དེ་ནི་དོན་ཁང་གི་འདི་བྱས་དངོས་གནས་ད་ལན་ཅིག་དངོས་གནས་སུད་སི་དང་ལིག་ཤིན་སི་ཊན་བོད་རིགས་མི་མང་གི་དེ་འདྲས་ཅིག་ད་ཚབ་བྱས་ནས་ད་ང་བཅས་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ། ད་རིང་འདི་ག་སུའི་ཙི་ལན་བན་སུད་སི་གྲོས་ཚོགས་ཀྱི་ཨ་ནི་ཚོགས་ཁང་ནང་ལོགས་ལ་ཨ་ནི་སུད་སི་དོན་གཅོད་ལྷན་ཁང་དང་ཨ་ནི་སུད་བོད་མཛའ་འབྲེལ་ཚོགས་པ་མཉམ་རུབ་ཀྱི་གོ་སྒྲིག་ཐོག་ནས་ད་ལྟ་དེ་གོང་ས་མཆོག་གི་དགུ་སྟོན་སྲུང་བརྩི་ཞུས་བྱས། ཨ་ནི་དེ་ལ་ང་ཚོའི་སུད་སི་གི་གྲོས་ཚོགས་ཀྱི་འཐུས་མི་50ལྷག་ཙམ་ཕེབས་སོང་། ཨ་ནི་ཁོ་རང་ཚོ་ཚང་མས་དངོས་གནས་ང་རང་ཚོ་བོད་དོན་ཐོག་ལ་ཆབ་སྲིད་ཀྱི་གནད་དོན་རེད། ཨ་ནི་ད་ལྟ་དེ་སུད་སི་ལ་ཡོད་པའི་གི་བོད་མི་ཚོ་ང་རང་ལ་ཡིན་ན་བུད་མེད་ལྷན་ཚོགས་བུད་མེད་ལ་ཡང་ག་རེ་གནད་འགག་ཡོད་མེད་དང་དེ་འདྲའི་སྒང་ལ་བཀའ་མོལ་གནང་མཁན་དེ་འདྲ་བྱུང་སོང་། ཨ་ནི་ཁོ་རང་ཚོ་མ་འོངས་པ་བོད་དོན་ཐོག་ལ་རྒྱབ་སྐྱོར་དང་ཨ་ནི་དེ་འདྲ་མུ་མཐུད་ནས་ཡོད་གསུངས་སོང་། ཨ་ནི་དེའི་ཐོག་ནས་ང་རང་གིས་སུད་སི་བུད་མེད་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་བྱུང་སོང་། ཨ་ནི་དེ་དང་མཉམ་པོ་ད་རིང་དེ་ཨ་ནི་དགུ་སྟོན་མཉམ་པོ་ལ་ཨ་ནི་སུད་སི་གྲོས་ཚོགས་ཚོགས་ཁང་ལ་དོན་གཅོད་ལྷན་ཁང་དང་ཨ་ནི་སུད་བོད་མཛའ་འབྲེལ་ཚོགས་པའི་གི་གོ་སྒྲིག་ཞུས་བྱས་ཨ་ནི་གནང་ཡ་དེ་ཨ་ནི་རྒྱལ་རབས་ནང་ལ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེ་ལ་ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཚོགས་ནས་མཉམ་ཞུགས་བྱེད་ཐུབ་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ། We invited today for the birthday ceremony of His Holiness the Dalai Lama, and we were very happy that between 25 and 30 members of the Swiss Parliament came and joined us for the ceremony, enjoyed the Tibetan food, the momos, and We had nice talks. We could even make some new connections to some members of parliament which are not yet in the parliamentarian group for Tibet. So it looks like this event was a quite, or I would say, a very successful event for Tibet and for the awareness of the Tibetan cause. The event was jointly organized by the Swiss Tibetan Friendship Association and the parliamentarian group for Tibet and the Office of Tibet in Geneva. So it was a good cooperation, and I could also organize these pictures, the picture roll-ups, which are in Tibetan, English, and German, which is very important. It has to be German here, so the members of parliament could also read about His Holiness, about his activities in the interreligious dialogue. And I think it was well appreciated by the members of parliament. Yeah.